སེམས་པ་དཔེ་གཙང་མ་ར་ཡ་ནི་གཞན་ཁོང་ཚོ་ལ་གང་བཤད་ཁོང་ཚོ་ནི་མགོ་ཚོས་འོང་མ་རེད། ཁྱེད་རང་ཚོ་བཤད་ངས་ཁ་ཏིག་ཟ་རོགས་རེད། ཧེ་ལོ་ཚང་མ་ལ་སྒྲོལ་དཀར་ནང་མི་ནས་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ཡིན་ལབ་ན་ནི། དེ་རིང་བརྙན་ཐུང་འདི་ངས་ང་རང་གིས་བཟོས་རྒྱུ་གལ་དེ་འདྲ་མེད་རོགས་ཡ། འདི་ངའི་སྤུ་གུ་གཉིས་ཀ་ཅིག་ཡིན། ག་ཅི་ལབ་ན་ད་ང་རང་ད་ཡང་སོ་སོ་སྤུ་གུ་ཨ་མ་ཅིག་ཡིན་པའི་ཐོག་ནས་འདི་བརྙན་ཐུང་འདི་ད་ང་རང་ལ་དཔེ་བཀྲ་ཤིས་རོགས་ཡ། ཚོར་བ་མ་འདྲ་ཞིག་སླེབས་སོང་། འདི་ད་ང་རང་འདི་ན་བླུགས་བཞག་ནས་གལ་སྐྱོན་མི་འདུག་བསམ་སོང་། ག་ཅི་ལབ་ན། ད་ངའི་སྤུ་གུ་ག་ལ་བ་ཞུ་ཅིག་འདྲ་སྐད་གྲགས་ཚ་བོ་དང་ཅིག་ཡང་ཕི་ལིམ་སི་ཊར་དེ་འདྲའི་སྤུ་གུ་ནི་མ་རེད་ཡ། ཨ་ནི་ཡང་དེ་འདྲའི་མི་མང་ལ་སྟོན་ནས་གང་མི་འདུག་བསམ་གྱི་འདུག་ཡ། ད་མི་ཁ་ཤས་ཡང་སོ་སོ་འདུག་ཡ། ཁ་ཤས་ཡང་དེ་འདྲའི་སོ་སོ་སྤུ་གུ་དང་ནང་མི་དང་དེ་འདྲའི་སྟོན་ཡ་མ་དགའ་མཁན་འདྲ་བོ་དང་ཡང་ཁ་ཤས་ཡང་སྟོན་ནས་ཁྱད་པར་མི་འདུག་ལབ་ཀྱི་དང་འོ་འདི་འདྲ་བོ་ད་མི་སོ་སོ་བསམ་ཚུལ་རེད་ཡ། དེ་བཞིན། ཨ་ནི་ཡང་ང་རང་བརྙན་ཐུང་འདི་བླུགས་ནས་ང་གང་མི་འདུག་བསམ་གྱི་འདུག་རྗེས་མ་ལོ་མང་པོ་རྗེས་ལ་ང་རང་སྤུ་གུ་གཉིས་ལ་སྟོན་ཡ་འདུག་བསམ་གྱི་འདུག་ཡ། འོ་འདི་བཞིན་ཡ་ནི་དེ་རིང་བརྙན་ཐུང་འདི་བླུགས་བྱས་ཡིན། བརྙན་ཐུང་འདི་འདྲ་བོ་ཡིན་ན་ནི་ག་རེ་ལབ་ན། འདི་དངོས་གནས་བྱས་ན་ད་ཕྱི་དྲགས་པོ་རེད་ཡ། འདི་ངས་ལ་ཨིན་ཇི་ལོ་གསར་ཁྲི་སི་མཱས་དང་ནི་ད་ལྟ་ཝའི་ནོཊ་འོ་འདི་ག་ཅིག་རེད་ཡ། ཡིན་ན་ད་འདི་བར་ལ་ང་དང་ཁྱོ་ག་གཉིས་ཀ་ལས་ཀ་འདྲ་བོ་ཁེལ་བྱས་ན་ནི་ལམ་སང་འདི་བླུགས་ཡ་འདྲ་བོ་རག་མ་སོང་ཡ། ནི། ད་དེ་འདྲ་བོ་ཡིན་ན་ད་ང་ཚོ་ཨིན་ཇི་ལོ་གསར་ཁྲི་སི་མཱས་དེ་ད་སྤུ་གུ་དེ་ཚོའི་ལས་ན་དམིགས་བསལ་དཔེ་ཁོང་ཚོ་སྙིང་རྗེ་ག་ལ་བར་ད་ཁོ་རང་ཚོ་གི་དགའ་ཚོར་ཤུགས་ཆེན་པོ་ཅིག་བྱེད་ཀྱི་རེད་ཡ། ད་ཨེག་སའི་ཊིང་འདྲ་བོ་བྱེད་ཀྱི་རེད། ག་ཅི་ན་འདི་སྐབས་སུ་ད་ཚང་མ་གི་ག་ལ་བ་རེད། ད་ཁྲི་སི་མཱས་ཀྱི་དེ་རྔན་པ་རག་གི་རེད་འདྲ་བོ་དང་ཨ་ནི་འདྲ་ཁོང་ཚོ་སློབ་གྲྭ་ནས་འོ་འདྲ་ཡོང་གི་འདུག་ཡ། ད་ག་ལ་བ་དེ་གི་ད་ཁོ་ར་གི་རིག་གཞུང་གི་མ་སུ་ནས་འདྲ་སན་ཊ་ཀློ་སི་ལས་ནི་རྔན་པ་སྤྲད་འགྲོ་བྱས་ཤི་དོ་ཡ། ད་ལྟ་ཁྲི་སི་མཱས་ཀྱི་སྤོ་དེ་ནི་རྔན་པ་སྤྲད་བྱས་དེ་ལི་དོ། འོ་འདི་བྱས་ན་ནི་ཁོང་ཚོ་གི་ད་ཁྲི་སི་མཱས་ཨིན་ཇི་ལོ་གསར་ཡིན་དེ་ནི་རྟག་པར་རྔན་པ་འགྲོ་བྱས་རག་གི་ཡོད་ན་བསམ་ཡ་བྱས་དེ་ཤུགས་ཆེན་པོ་ལི་དོ། འོ་འདི་བྱས་ན་ནི་ཨ་ཕ་ང་གཉིས་གཉིས་ཀ་ལ་འོ་འདི་དེ་ལས་ཀ་ཁེལ་དོ། ཨ་ནི་འོ་འདི་བྱས་ན་ངེད་གཉིས་ཁོ་གཉིས་ལ་རྔན་པ་ཆུང་ཆུང་འགྲོ་བྱས་པེག་བྱས་ནས་བཞག་བཞག་ཡིན་པ་ཡ། འོ་འདི་བྱས་ད་ང་ཚོ་འགྲོ་བས་ན་ཡང་ནང་ལ་དམིགས་བསལ་གྱི་འདི་འདྲ་ཡང་ག་ལོ་ཁྲི་སི་མཱས་ཀྱི་ཤིང་སྡོང་འདི་འདྲ་བཟོས་ཨ་ནི་ཡང་འདི་འདྲའི་དམིགས་བསལ་བྱས་མེད། ཨ་ནི་ཡང་སྤུ་གུ་ལ་འགྲེལ་བཤད་རྒྱག་ག་ལོ་ང་ཚོ་བོད་པ་ལོ་གསར་ཡོད་རེད། ཡང་འདི་ཁྲི་སི་མཱས་གཞན་པ་རེད་ལབ་ནས་ཡང་ནང་ལ་འདི་འདྲ་དམིགས་བསལ་གྲ་སྒྲིག་བྱས་མེད་ཡ། ནང་ལ་འདི་འདྲ་ཁ་ཤས་ཡང་གྲ་སྒྲིག་བྱེད་སྙིང་རྗེ་མོ་འདུག་ཡ། འོ་འདྲ་ད་དེ་མི་སོ་སོ་རེད། ད་ཡང་འདི་ནང་ལ་གྲ་སྒྲིག་བྱེད་མཁན་ཡག་པོ་མ་རེད། ད་གྲ་སྒྲིག་བྱེད་མཁན་ཡག་པོ་རེད་ལབ་ཡ་ཡོད་མ་རེད། འདི་སོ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 ་གི་བསམ་ཚུལ་དང་ནི། སོ་སོ་ནང་མི་གི་སོ་སོ་འདོད་པ་ར་ག་རེ་བྱེད་ནས་མ་བྱེད་ནས། འོ་འདི་ད་ང་འདྲ་བོ་ཡིན་ན་ང་གཉིས་ཀྱི་འོ་འདྲ་འདྲ་བོ་བྱེད་ཡིན་པ། ག་ཅི་ན་ན་ནི་ཁོ་གཉིས་ལ་ཁྲི་སི་མཱས་རྔན་པ་ཁོ་རང་གཉིས་སྔོན་ནས་ག་རེ་འདོད་པ་འདྲ་བོ་ད་འདོད་པ་འདུག་ལྟ་ར་ད་ག་སྐད་ཆ་འདྲ་བོ་ཞུས་དུས་ཁོ་རང་གཉིས་ཀྱིས་འདྲ་འདྲ་མང་པོ་ལབ་ཡི་འདུག་ཡ། འོ་འདི་དུས་ནི་འདྲ་སོ་སོ་བསམ་བློ་བཏང་འདྲ་བྱེད་ནས་ང་གཉིས་ཁོ་གཉིས་ལ་རྔན་པ་བྱེད་ཉན་ཤག་ཨ་ནི་འོ་འདི་དུས་ང་གཉིས་གཉིས་ཀ་ལས་ཀ་འཁེལ་གྱི་ཡོད་པ། འོ་འདི་དུས་ང་གཉིས་ལས་ཀ་ཡོད་དུས་ད་ང་གཉིས་མཚམས་མཚམས་ཉིན་བྱེད་ལས་ཀ་མཉམ་དུ་འཁེལ་འགྲོ་བྱེད་དུས་ནི་སྤུ་གུ་གཅིག་པུ་ལྷག་དུས། ད་ནང་ལ་བསྡད་དགོས་སྙིང་རྗེ་མཚམས་མཚམས་ཡ། ཨ་ནི་མ་བསྡད་རང་བསྡད་ད་ཁ་ཅིག་སོ་སོ་ཕ་མ་སྤུན་ཀྱག་དང་སྤོ་སྤོ་རྨོ་མོ་ནི་ཡོད་མ་རེད་ཡ། སོ་སོ་གཉིས་གཅིག་པུ་རེད། ཨ་ནི་ཡང་གྲོགས་པོ་གྲོགས་མོ་ཡི་སྙིང་རྗེ་ད་ཡ་ད་ཁོ་རང་ཚོ་གང་ཐུབ་ཐུབ་ད་འོ་ཡིན་ནས་ད་ཉི་མ་རྟག་པར་ཡང་ཁོ་ཚོའི་ལས་ཀ་འཁེལ་འདི་བྱེད་དགོས་ར་ཡ། མི་ཚང་མ་འོ་འདི་བྱས་ནས་ནི་མཚམས་མཚམས་ཁོ་གཉིས་འདི་འདྲའི་ནང་ལ་བསྡད་དུས་ཨ་ནི་ང་གཉིས། དེ་ལ་ད་ལྟ་ཁ་པར་ཅིག་ཡོད་རེད་ཡ། འོ་འདི་བཞག་གི་ཡོད་པ། ཁ་ཅིག་ལ་ནི་ཡང་ཁ་པར་ཡང་སེ་ཡང་སེ་བཏང་བྱས་ནས་ནི་ཁ་པར་འདི་འདྲ་བོ་ཡིན་ན་ནི་ད་འདྲ་ཨིན་ཊར་ནེཊ་ད་འདི་འདྲ་ལྟད་མོ་ལྟ་ཡ་ད་འདི་འདྲ་ཡོད་ར། འདི་འདྲའི་ཆུ་ཚོད་2་ལྟ་ཡ་ཡོད་ར། ད་འདི་ཕ་མ་ཡིན་མཁན་ཚོ་ད་མང་ཆེ་ཧ་གོ་གི་རེད་བསམ་གི་འདུག་སོ་སོ་ཕ་མ་གི་ཁ་པར་ཚང་མ་སོ་སོ་ཁ་པར་ད་མཐུད་ནས་ནི་སྤུ་གུ་ལ་འདི་ག་ཚོད་ལྟ་ཆོག་མ་ཆོག་ད་དེ་ཚང་མ་འགྲིག་ཡ་ཡོད་རེད་ཡ། ད་པེ་རེན་ཊི་ཀོན་ཊོལ་ལ་ནི་བཟོ་ཡ་ཡོད་ར། ད་འདི་མང་ཆེ་ཅིག་ཧ་གོ་གི་རེད་བསམ་གི་འདུག་ཡ། འོ་འདི་བཞིན་ང་གཉིས་འདྲ་བོ་ཡིན་ན་ད་ཁ་པར་འདི་ཁོ་གཉིས་ལ་ཆུ་ཚོད་ཁོ་རང་གཉིས་གཅིག་པུ་ནང་ལ་བསྡད་དུས་ཡིན་ཙང་ཆུ་ཚོད་2་ཨིན་ཊར་ནེཊ་ཡོད་རྒྱུ་བཞག་བཞག་ཡ། འོ་ནི་འོ་འདི་ཨིན་ཊར་ནེཊ་ཡོད་རྒྱུ་དེ་ནི་ཡང་སྤུ་གུ་ཡི་ལྟད་མོ་བོ་དོ་ལས་གོ་མ་རེད་ཡ། ལོ་10་མ་འདབ་ཀྱི་ལྟད་མོ་འོ་འདྲ་འདྲ་བོ་རེད། ད་དེ་འོ་འདྲ་ད་སོ་སོ་ཁ་པར་ནང་ལ་ཡ་མ་མང་པོ་བཟོ་ཡ་འདུག་ཡ། འོ་འདི་བྱས་ན་ནི་ཁོ་གཉིས་ཀྱིས་འོ་འདྲ་ཟེར་དུས་ནི་ད་ར་ད་སྤུ་གུ་ལ་ཡ་ད་སྤྱིར་བཏང་གི་ཕ་མ་གིས་ག་རེ་བྱས་ནས་ཕ་མ་གིས་སྐད་ཆ་ག་འདྲ་བཤད་ནས་དེ་འདྲའི་འདི་ལ་འགྲོ་གི་རེད་ལབ་ཀྱི་འདུག་ཡ། ད་དེ་མ་རེད་ལབ་ཡ་མི་འདུག་བདེན་པ་འདྲ་བོ་མཐོང་གི་འདུག་ཡ། སོ་སོ་ཕ་མ་ག་འདྲ་བྱས་ནས་འདི་སྤུ་གུ་འདྲ་བོ་འདྲ་བོ་འདྲ་བོ་ད་འོ་འདྲ་འདྲ་བོ་བྱེད་ཡོང་གི་འདུག་དགོངས་དག་ཨ་ནི་འོ་འདི་བྱས་ནས་ད་ཁོ་གཉིས་ཀྱིས་ཨ་ནི་ད་ངའི་བརྙན་ཐུང་དེ་འདྲ་བཟོས་ཕྱི་ལོགས་འགྲོ་དུས་བི་ཌི་ཡོ་རྒྱག་པར་རྒྱག་འདྲ་བོ་བྱེད་དགའ་བོ་ཡོད་ར་ཡ། ཨ་ནི་འོ་འདི་ད་སྙིང་རྗེ་ཨ་ནི་འདི་ག་རེ་རྔན་པ་འདི་ཁ་སྤོས་དུས་ཁོ་རང་གཉིས་ཀྱིས་བི་ཌི་ཡོ་ཞིག་རྒྱག་ཤིག་སྙིང་རྗེ། བི་ཌི་ཡོ་རྒྱག་ཤག་ཨ་ནི་ང་ལ་ཝ་ཙབ་ནང་བཏང་ཤག་ཡ་ལས་ཀ་ལ། ཨ་ནི་བི་ཌི་ཡོ་ཐུང་ཨ་ནི་འགྲོ་དང་ཨ་ནི་བི་ཌི་ཡོ་གསུམ་འགྲོ་ཞིག་འདུག་འོ་འདི་བཏང་འདུག་ར། ཨ་ནི་བྱས་ནི་བཏང་དུས་ནི་ར་བི་ཌི་ཡོ་འདི་རིང་པོ་ཡོད་ན་འགྲོ་གི་མི་འདུག་ཡ། བི་ཌི་ཡོ་གཉིས་གསུམ་ལྟ་སླེབས་ཤག་ཨ་ནི་འདི་མཇུག་ལ་གཞན་པ་གཅིག་དེ་ཚོ་འགྲོ་མི་འདུག་ཨ་ནི་ངས་བསམ་ས་ད་ག་འདྲ་རེད་ད་ར། སྤུ་གུ་མཚམས་མཚམས་འདི་སྐད་ཆ་བཤད་བྱས་ནས་བཏང་གི་འདུག་ཡ། ངས་ཁོ་གཉིས་འོ་འདྲ་བཏང་ཡ་དགོས་བར་ག་རེ་ག་རེ་བྱེད་ཀྱི་ཡོད་མེད་པར་འགྲོ་རྒྱག་ཡ་འདྲ་བྱས་ནས་ཁོ་རང་གཉིས་བསྡད་དུས། འོ་འདི་ཨ་ནི་ལྟ་ར། ཨ་ནི་ནང་སླེབས་དུས་ངས་ལྟ་ཡིན་པ་ཁོ་གཉིས་ཁ་པར་དེ། ཁོ་རང་གཉིས་དེ་འདྲའི་ཁ་དཔེ་སྐྱོ་ད་ལྟ་དེ་ངས་འདི་ན་ལུས་སྐྱོ་དེ་རེད། འོ་འདྲ་མང་པོ་ཅིག་བཟོས་ཤིང་བྱས། ད་དེ་ང་ར་ལྟ་ར་ལྟ་ར་མི་སུ་ཡིན་ནའི་སོ་སོ་སྤུ་གུ་དེ་དག་སྙིང་རྗེ་ཤོས་མཐོང་གི་རེད། ག་རེ་བྱེད་ནས་ཡག་ཤོས་མཐོང་གི་རེད། ཨ་ནི་ག་རེ་བྱེད་ནས་ད་ག་ལ་བར་ད་རེད་དོ་ཡ། སོ་སོ་ཕ་མ་ད་དེ་ཡང་ད་ལྟ་ཕ་མ་མེད་སྐྱོ་ད་དེ་འདྲའི་གི་ད་ཏིས་ད་འཚོ་བ་དེ་སྙིང་རྗེ་ཏིས་ལས་ཁག་པོ་བྱེད་ཀྱི་རེད། ཁ་ཆེ་ན་སོ་སོ་དེ་བྱུང་མྱོང་ཡོད་མ་ར། ལས་ཀ་ག་རེ་ཡིན་ནའི་འོ་འདྲ་རེད་ད། སོ་སོ་སྒང་ལ་མ་སླེབས་ན་མི་ཞུ་ཞུ་བཤད་ནས་50%པོ་ད་འཚོ་བ་ད་བད་ཁོ་ར་100%ད་སླེབས་ཐུབ་མི་འདུག་འོ་འདི་འགྲོ་ད་སོ་སོ་སྒང་ལ་སླེབས་དུས་ད་ང་ར་སོ་སོ་བུ་ར་ཡ་འོ་འདི་བཞིན་ན་ནི་ག་རེ་བྱེད་ནས་ད་སྐད་ཆ་བཤད་རྒྱུ་ད་བྱེད་སྟངས་ད་འདི་ཚོ་གཅིག་ཡོད་ར། སྙིང་རྗེ་དེ་དཔེ་འཚོ་བ་མ་འདྲ་འགྲོ་ག་ལ་བར་ད། སོ་སོ་གི་འཚོ་བ་མ་འདྲ་ཨ་ནི་དཔེ་ང་ར་ལ་བཀྲ་ཤིས་ཆེ་ཟེར་ར། འོ་འདི་བཞིན་ན་ང་འདི་ན་ལ་བླུགས་ནས་ག་མི་འདུག་བསམ་ཁ་ཅན་ཇོ་མ་ཁོ་རང་ཚོ་ཆེན་པོ་ཆགས་དེ་གཅིག་སྟོན་ཡ་ཡོད་ར། འདྲ་འགྲོ་འདུག་ལ་ནི་ཡ། འོ་འདི་བཞིན་ངས་འདི་ན་བླུགས་བཞག་ཡོད། ཨ་ནི་ཁོ་གཉིས་འགྲོ་ཡིན་ན་སྙིང་རྗེ་ད་འདི་པ་ལ་ཡིན་ན་ད་ལྟ་ངའི་བུ་འདྲ་ཡིན་ན་གཞི་ནས་སློབ་གྲྭ་ལ་ད་ཨིན་ཇི་བསླབ་ཡ་འགོ་བཙུགས་དགོས་རེད་ཡ། གཞན་པ་ང་ཚོའི་ནང་ལ་ནི་ཨིན་ཇི་རྒྱག་གི་མེད་ཡ། ད་ལྟད་མོ་འགྲོ་ཏིས་ཏིས་ད་ནི་སྤུ་གུ་དེ་ཚོ་སྐད་ལམ་སང་ཁོ་ཚོས་ཟིན་གི་འདུག་ཡ། ཁོ་ཚོ་སྐད་ལམ་སང་ཤེས་ཆོག་ཆོག་དང་འོ་འདི་ལྟ་སུ་དང་ནི་ཨིན་ཇི་སྐད་དེ་ཚོ་རྒྱག་ངའི་བུ་མོ་འགྲོ་ཡིན་ན་ད་ལྟ་སློབ་གྲྭ་གཞི་ནས་རང་ནི་ཨིན་ཇི་སྐད་འགྲོ་བ་དང་འབྲེལ་བ་ཁོ་རེ་མིན་ནས་མོ་ད་མོ་རང་གི་དཔག་ཚོད་ལེན་ད་ཨིན་ཇི་སྐད་དེ་ཚོ་ཨིན་ཇི་སྐད་ཀྱི་གདངས་བརྗོད་ར་དེ་ཚོ་ཡག་གྲས་རྒྱག་གི་འདུག་ཏེ་ཏེ་ར་ད་སོ་སོ་སྤུ་གུ་ར་ཡང་ང་ར་ཡག་པོ་མཐོང་གི་འདུག་ཡ། ང་ར་གི་དཔག་ཚོད་ང་ར་དཔེ་ཡི་གེ་ཡག་པོ་མེད་ཨེག་སེན་ཅིག་ཡོད་ར། འོ་འདི་མོ་གི་དཔེ་སྙིང་རྗེ་མོ་འགྲོ་ད་ང་ར་སོ་སོ་སྤུ་གུ་སྙིང་རྗེ་མོ་མཐོང་ཡ་ཡིན་ར། ད་ཡང་སོ་སོ་སྤུ་གུ་ཡོད་ཡོད་ཀྱག་ཟེར་མ་བསམ་མ་ལོ། ད་ང་ར་གི་བསམ་ཚུལ་ལ་འོར་ད་ཡང་ང་འོ་འདྲ་འགྲོ་མཐོང་ཟེར་ཨ་ནི། མོ་གི་ད་འདི་ངས་ལ་ཁ་ཤས་ཀྱི་མཐོང་ཡོད་རྒྱུ་རེད། ངས་འདི་ངས་མོ་ལ་དང་པོ་དུ་བ་ལ་ངའི་བུ་མོ་ག་ཅིག་ཅེ་ནལ་ཅིག་བཟོས་ཡ་བྱེད་ཡིན་པ་ཡ། འདི་ན་ལ་ཨ་ཕ་གི་མོ་ལ་ཅོག་ལེ་ཊི་ཅིག་ཁྱེར་ལ་ནས་ཨན་པེ་ཀིང་འདྲ་བྱེད་ཀྱི་འདུག་ཡ། ད་ག་ལ་ཨན་བོག་སིང་འདྲ་མོ་ཅོག་ལེ་ཊི་ཁ་དཔེ་འགྲེལ་བཤད་རྒྱག་འདྲ་བྱེད་ནི་ཡ་ཡག་པོ་བཟོས་བྱུང་བས། འོ་འདི་བླུགས་ཡིན་པ། ཨ་ནི་ཡང་འདི་ཅུ་ལ་འདི་ཡ་མ་སེ་ཊིང་ཅིག་འགྲིག་མ་འགྲིག་བྱས་ནས་ཡོང་མ་སོང་། ངས་འདི་མེད་པ་བཟོས་བྱས་མོ་བི་ཌི་ཡོ་འདི་ཡ། འོ་འདི་བཞིན་ད་ད་རིང་འདི་མོ་དེང་སང་ད་ངའི་བུ་ད་ཁོ་གཉིས་གཉིས་ཀ་མཉམ་དུ་འདྲེ་འགྲོ་བཟོས་འདུག་ཡ། ང་སྙིང་རྗེ་མོ་མཐོང་སོང་། ང་ར་བླུགས་བཞག་ཡིན་པ། འོ་འདི་བཞིན་ནས་ནི་ད་འདི་འགྲོ་ཡིན་ན་ཡ་སྤུ་གུ་འགྲོ་ཡིན་ན་སྙིང་རྗེ་ད་འདི་རེད་ག་ལ་བར་ད། སོ་སོ་གི་ག་རེ་བསམ་པ་དང་ག་རེ་བྱེད་སྙིང་བྲོ་ནས་འདི་བྱེད་བཞག་འོ་ར། ཨང་ཁོང་ཚོའི་གི་སྐད་ཆ་དང་ག་རེ་བཤད་ནས་དཔེ་གཙང་མ་འགྲོ་མཐོང་གི་འདུག་ད་ང་ཚོ་ཡིན་ན་ཡང་བཤད་དགོས་མ་དགོས་ཅིག་སེམས་པ་ལ་ཡང་དོགས་པ་འགྲོ་ཞིག་ལས་ཨང་ག་ཅིག་བྱེད་ཤུགས་དང་འོ་འདི་མི་འདའ་ཡང་འོ་འདི་ངས་སྙིང་རྗེ་མོ་མཐོང་སོང་ན་ལ་བླུག་དགོས་བསམ་ས་འོ་འདྲ་འགྲོ་རེད་ཤག་ཨ་ནི་ཁྱེད་ཚོ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ད་ཁ་ཤས་ཡང་གནང་འགྲོ་ན་ཡང་གནང་མ་འགྲོ་ན་ག་ཡང་མ་སི་ཀིབ་བྱེད་ཤེས་ཤེས་ཡ། འོ་འདི་བྱས་ནས་ད་ཡང་ངས་ཡང་ང་ར་སྤུ་གུ་གི་འདྲེ་བཟོ་རྒྱུ་དེ་ག་རེ་ད་ང་ར་གི་འཚོ་བ་ཞིག་ལས་ནས་ལག་བར་ད་ཡང་ད་ད་ལྟ་ཁོ་གཉིས་འདི་འགྲོ་ན་ད་སྙིང་རྗེ་སྐྲ་དེ་ཚོ་ཟིང་ད་ར་ཁོ་རང་གཉིས་ནང་ལ་ག་འདྲེ་བསྡད་འོ་འདི་བཟོས་བཞག་རེད་ཡ། ཨ་ནི་འོ་འདི་བཞིན་ཡང་ཁྱེད་ཚོ་ག་ལ་ད་སྤུ་གུ་ལ་ཡང་འདྲ་མི་འདྲ་ཅིག་འདུག་ཡ། དེ་འདྲའི་ད་ལབ་ཀྱི་བས་མ་རེད། དངོས་གནས་བཞིན་སྤུ་གུ་ཡོད་མཁན་ཡིན་ད་སོ་སོ་དངོས་གནས་བཞིན་ཧ་གོ་ར། ད་ཡང་ཁ་ཤས་སྙིང་རྗེ་ཚོར་མ་སོང་ཡང་སྤུ་གུ་ལ་འདྲ་མི་འདྲ་ལབ་ཀྱི་འདུག་ད་དེ་འདྲའི་མ་ལབ་ཡ་རེ་བ་ཡོད་ཡོད། དམིགས་བསལ་གྱི་ཀ་མེན་དང་དེ་འདྲའི་ནང་ད་ར་གདོང་པ་སྟོན་གོ་མ་ར་ཞེ་དྲག་ཡང་ཧ་གོ་མི་འདུག་འོ་འདི་བཞིན་ཡང་ཁ་ཤས་དེ་འདྲའི་འགྲོ་ད་སྤུ་གུ་ལ་དྲིས་ནས་སྤུ་གུ་དེ་ཚོ་ཁོ་རང་ཚོ་བི་ཌི་ཡོ་སྒང་ལ་ག་རེ་འདུག་ག་རེ་འདུག་འདྲ་ལྟ་ཡ་དགའ་བོ་འདུག་ཡ། འོ་འདི་བཞིན་ཡང་ནི་ཡང་ག་ལ་བར་ད་ང་ར་གི་བསམ་ཚུལ་འོ་འདྲ་འགྲོ་ཞིག་མཐོང་སྲིད་ཡ། ཡང་འདྲ་མི་འདྲ་བྲིས་བྱས་ན་ཨ་ནི་ཡང་ཡག་པོ་མི་འདུག་སྙིང་རྗེ། ཁོ་ཚོ་གི་ཨ་འདི་ག་རེ་ག་རེ་འགྲོ་ལབ་ཡ་དགའ་བོ་འདུག་འོ་འདི་བཞིན་ཨ་ནི་ཡང་ཨ་ནི་ཁྱེད་རང་ཚོ་གཟིགས་ད་ར་ད་སྤུ་གུ་ནི་ཡང་ཕ་མ་ཁ་ཤས་འདུག་ཨ་སྙིང་རྗེ། སྤུ་གུ་སྒང་ལ་འདྲ་མི་འདྲ་ལབ་ཡ་འདི་ཚོ་ད་དངོས་གནས་ཡག་པོ་མི་འདུག་བསམ་གི་འདུག་ཡ། ག་ཅི་ལབ་ན། སྤུ་གུ་ལབ་ཡ་དེ་ད་ར་ང་ཚོ་སུ་གཅིག་གིས་ལབ་ཐུབ་མ་རེད། ཁྱེད་རང་སྤུ་གུ་ད་ལྟ་དཔེ་ཡག་པོ་ཡོད་ནས་རྗེས་མ་ག་འདྲས་ཆགས་ཀྱི་ཡོད། རྗེས་མ་ག་འདྲས་ནས་ག་ད་སྤུ་གུ་ད་ལོ་ཚད་ལ་དཔག་པའི་སྤུ་གུ་ག་ཚོད་འགྱུར་བ་འགྲོ་གི་འདུག་ད་སྤུ་གུ་ཡོད་མཁན་ཧ་གོ་ར། ཨ་ནི་འོ་འདི་ད་སྤུ་གུ་སྒང་ལ་ཕམ་ད་ག་ལ་བ་ད་མི་ཁ་ཤས་ཁ་ཤས་འདྲས་ཡོད་འདུག་ཨ། ད་འདྲས་ང་ཚོ་ཕར་ཚུར་གོ་གི་འདུག་ཨ་ཅིག་ཅིག་ཨ་ནི་སྤུ་གུ་སྒང་ལ་མ་ལབ་རོགས་གྱིས། འདྲ་མི་འདྲ་ད་སུ་ད་སུ་སྤུ་གུ་ཡིན་ནའི་ནན་ད་ཁ་ཅིག་ན་ན། ཁྱེད་རང་སྤུ་གུ་སྐོར་ལབ་ན་ཡ་སྤུ་གུ་ག་རེ་ཆགས་ཀྱི་ཡོད་ག་རེ་བྱུང་གི་ཡོད་ག་ད་སུ་གཅིག་གིས་ཤེས་ཐུབ་མ་རེད། ང་ཚོ་ཁ་ཆེ་ང་ཚོ་མ་འོངས་པ་ང་ཚོ་ཡིས་ཤེས་ཐུབ་མི་འདུག་ཡ། ཨ་ནི་སྤུ་གུ་གང་འདྲ་འགྲེལ་བཤད་རྒྱག་ན་སྤུ་གུ་ད་ལྟ་གཞི་ནས་ར་ཁོང་ཚོ་སྤུ་གུ་ཆུང་ཆུང་སྐབས་སུ་ཚུགས་པོ་ཡོད་རེད། ཆུང་ཆུང་སྐབས་སུ་ཚུགས་པོ་མེད་རྒྱུ་ཡོད་རེད། ད་འདྲ་མི་འདྲ་ར་འོང་དེ་བཞིན་ད་ཡིན་ནས་ད་དེ་ཚོ་མང་ཆེ་སོ་སོ་སྒང་ལ་སླེབས་ན་བུ་ད་ཧ་གོ་གི་མ་རེད། ཡིན་ནས་ད་ཁ་ཤས་སོ་སོ་ལ་སྤུ་གུ་ཡོད་ནས་ད་འདི་མི་གཞན་པ་སྤུ་གུ་སྒང་ལ་བཤད་དེ་འདྲ་བྱེད་ན་ནི་ད་2025ལ་སོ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 ་དེ་ཁ་དེ་ཚོ་འདྲ་མི་འདྲ་སྤུ་གུ་ལ་མ་བཤད་དེ་འདྲ་ངེད་ཀྱིས་རེ་སྐུལ་ཞུ་གི་ཡོད། ག་ཚོད་ན་མི་རྒན་པ་ད་ཕར་ཚུར་བཤད་འདྲ་མི་འདྲ་ཁྱད་པར་མི་འདུག་ཡ། ག་ལ་བ་ད་མི་ཚང་མ་ཆེན་པོ་ཆགས་ཚར་རེད། ད་སྤུ་གུ་དེ་ཚོ་ད་གཞི་ནས་ར་སྙིང་རྗེ་སྤུ་གུ་ད། ད་ང་ཚོའི་ལག་པ་ར་པིའོ་ཧར་ཊི་ར་ད་སྤུ་གུ་ལ་སེམས་པ་དཔེ་གཙང་མ་ར་ཡ་སྙིང་རྗེ་ཁོང་ཚོ་ལ་གང་བཤད་ཁོང་ཚོ་ནི་མགོ་ཚོས་གོ་མ་ར་ཁྱེད་རང་ཚོ་བཤད་ངས་ཁ་ཏིག་ཟ་རོགས་རེད་ཡ། འོ་འདི་བྱས་ནས་འདྲ་འགྲོ་རེད། ཨ་ནི་ངེད་ཀྱི་ད་ལྟ་འདི་བརྙན་ཐུང་འདི་ཨ་ནི་ད་ང་རང་གི་འཚོ་བ་ལ་འདྲ་འགྲོ་ཞིག་ལས་ནས་ནི་ངས་འདི་ན་བླུགས་ཤིང་ཡང་བསམ་མེད་ཅོ་ཁ་ཤས་ཨ་ད་སྤུ་གུ་ག་ཅིག་བི་ཌིའོ་འགྲོ་བླུགས་གང་ཡིན་ན་བསམ་མེད་ཅོ། འོ་འདི་བྱས་ནས་ད་འདི་ང་རང་གི་ར་ད་ག་ཅི་ལབ་ན། ར་ད་སོ་སོ་སྤྱིར་བཏང་གི་ད་ར་ཡུ་ཊུབ་བཟོ་མཁན་ག་ཚོད་ག་ཚོད་ཡོད་རེད། ད་སོ་སོ་གི་ཅེ་ནལ་རེད། སོ་སོ་ག་རེ་བླུགས་ནས་འགྲོ་གི་རེད། ག་རེ་བྱས་ནས་འགྲོ་གི་རེད། ཡིན་ན་ཡང་མི་ཁ་ཤས་འདྲ་མི་འདྲ་ལབ་དགོས་ར། ཡིན་ནས་ད་ག་ལབ་རེད། ད་ཡུ་ཊུབ་པབ་ལིག་མི་མང་ལ་སྟོན་མ་སྟོན་ཅིག་རེད་པ། ད་དེ་གུ་གལ་ཨའི་ཌི་ཡོད་ཙམ་གྱིས་ད་ཡུ་ཊུབ་བཟོས་མ་བཟོས་ད་ར་མི་ཚང་མ་ལ་སོ་སོ་གི་ཁ་བྱང་ནི་ཡོད་རེད། ཨ་ནི་འདི་མི་ལ་བཟོས་མ་བཟོས་ད་ཨ་ནི། མི་ལ་སྟོན་མ་སྟོན་ཅིག་གཅིག་པུ་ར་ཡང་འདྲ་ཡང་ཡུ་ཊུབ་ཁོ་ལ་འདུག་ང་ལ་མེད་དེ་འདྲ་མ་ར། མི་ཚང་མ་སོ་སོ་གི་འདོད་པ་བྱས་ནས་བཟོས་མ་བཟོས་མཁན་གྱིས་སོ་སོ་བཟོ་དགོས་མ་རེད། བཟོས་མཁན་གྱིས་ཡང་སོ་སོ་བཟོ་དགོས། ཁ་ཤས་ཡང་དེ་ང་ཚོ་རོགས་པ་འདྲ་མང་པོ་ཡོད་ཡུ་ཊུབ་ཡོད་ར། ཡིན་ནའི་ཚང་མ་པ་རའི་ཝེ་ཊི་བཞག་གི་སྤུ་གུ་ག་ཅིག་མེ་མོ་རི་གཅིག་པུ་བླུགས་མཁན་དེ་འདྲ་མང་པོ་འདུག་ཡ། འོ་འདྲ་འགྲོ་གི་ཡོད་རེད། ད་འདྲ་མི་འདྲ་ར་མི་སོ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 ་གི་འདི་རེད་ག་ལ་བར་ད་སོ་སོ་ག་རེ་བྱེད་སྙིང་བྲོ་ནས་འོ་འདི་བྱེད་དགོས་རེད། ཨ་ནི་ཁ་ཤས་ཡུ་ཊུབ་ད་ང་ལ་ད་ད་ལྟ་འདི་འདྲའི་འདྲ་མི་འདྲ་བྱུང་མ་སོང་ར། ཁ་ཤས་ང་ད་ལྟ་འགོ་བཙུགས་ཚར་སོང་ར་ཡ། འོ་འདི་འགྲོ་ད་ལྟ་སྤྱི་ཟླ་10པ་ནས་ད་ད་ལྟ་ལ་ནི་གཞི་ནས་འགྲོ་ར། ད་འོ་འདི་བྱས་ན་ནི་ཁ་ཤས་ཀ་མེན་ཊི་སྙིང་རྗེ་སྡུག་ཅག་འདྲ་བྲིས་འདུག་ར། འོ་ཅོ་ཚིག་ཁ་ལོར་ད་ཞེ་ན་གཙོ་བོ་འདི་འདྲ་ད་ནི་ཁ་ཤས་ད་ལྟ་པར་སོ་ནལ་ད་བི་ཌིའོ་གཅིག་བཟོས་ཡོད་རེད། བི་ཌིའོ་འདི་སྒང་ལ་ཀ་མེན་ཊི་བྲིས་ན་ད་ཊོ་པིག་ད་བརྗོད་བྱ་ག་རེ་གང་ཡིན་ནས་དེ་སྒང་ལ་ཕར་ཚུར་བགྲོ་གླེང་བྱས་ནས་འོག་ལ་ག་རེ་བྲིས་ནས་འགྲིག་གི་འདུག་ཡ། ཡིན་ནས་ད་བི་ཌིའོ་དང་འབྲེལ་བ་མེད་རྒྱུ་མི་དེ་པར་སོ་ནལ་སྒང་ལ་ཁ་ཤས་སྡུག་ཅག་འདྲ་བྲིས་ཀྱི་འདུག་དེ་ཚོ་ད་ག་ལ་བར་ད་ཆོ་མེད་རྒྱུ་འགྲོ་རེད་བསམ་གི་འདུག་མི་ཕར་ཕྱོགས་དེ་དོན་དག་ཁྱོད་རང་བྲིས་མཁན་དེ་ཁྱོད་རང་ག་ཅི་ནས་རླུང་ལངས་ཀྱི་ཡོད་ཡོད་ང་ཨ་འདྲ་འགྲོ་བསམ་གི་འདུག་ད་སོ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 ་གི་ཕར་ཕྱོགས་མི་དེ་ཕར་ཕྱོགས་མོ་རང་ག་རེ་མོ་རང་ཡིན་ན་ཁོ་ཡིན་ན་སུ་ཡིན་ན། སོ་སོ་ག་རེ་བཟོ་སྙིང་བྲོ་ནས་འདི་སྐོར་བརྗོད་བྱ་འདི་སྐོར་བཤད་དགོས་རེད། ཨ་ནི་ཁ་འདི་སོ་སོ་ག་ཅི་ཁ་པར་རེད། སོ་སོ་ག་ཅི་ཕོན་རེད། ག་རེ་བཤད་ག་རེ་བྱེད་ནས་སོ་སོ་འདོད་པ་ར་ཡ། ཡང་ཁ་ཤས་འོང་འདྲི་ད། ད་འདི་གང་ལ་ད་ར་བརྙན་ཐུང་འདི་སྐོར་ག་ཅི་བརྗོད་བྱ་གང་ལ་བཤད་ན་ད་ཡང་ཁ་མཐུན་གི་མི་འདུག་ཡ། ང་འགྲོ་བས་ན་ད་ཡང་སུ་མི་རེར་བསམ་ཚུལ་རེ་རེ་ང་ར་བསམ་ཚུལ་བཤད་དགོས་རེད་ད་ཡང་། འོ་འདི་ཡང་ཁ་ཤས་བརྗོད་བྱ་འདི་གང་ལ་མ་འགྲོ་བྱེད་མི་འདི་པར་སོ་ནལ་ང་སྡུག་རིགས་ཡིན་ཙང་བྲིས་འདུག་ཨ། ད་ང་དེང་སང་ད་ང་འདྲའི་བརྙན་ཐུང་བཟོས་ནས་བྱེད་མཁན་བོད་པ་ཡུ་ཊུབ་པ་ཕལ་ཆེར་འགྲོ་ལྟ་གི་ཡོད་ཨ། སྙིང་རྗེ་གསར་པ་རྙིང་པ་མིན་པ་འདྲ་བོད་པ་ང་ཅིག་མཐོང་བ་ད་ལྟ་སབ་སི་ཀ་རབ་བྱེད་འདྲ་བྱེད་ཤེས་ཀྱི་ཡོད་ག་དེ་ལ་ང་ནི་ཁེ་འགྲོ་གི་མི་འདུག་ར། འོ་འདི་བྱས་ན་ནི་ཁ་ཤས་ཀ་མེན་ཊི་ཀློག་གི་ཡོད་པ་འདྲ་ད་ར། ཁ་ཤས་ཡང་སོ་སོ་དོ་སྣང་སླེབས་ན། འོ་འདྲ་ཀ་མེན་ཊི་ཀློག་ར། ཁ་ཤས་པར་སོ་ནལ་ཁྱོད་ད་ག་འདྲ་སྡུག་རིགས་ཡིན་ཙང་བྲིས་ཀྱི་འདུག་ཨ། དེ་ཚོ་ད། ང་བྲིས་རྒྱུ་མི་དེ་ད་བུ་བུ་མོ་སུ་ཡིན་ནའི་དེ་ལ་ག་བསམ་གི་མི་འདུག་ད་བྲིས་མཁན་ཁོ་རང་སྙིང་རྗེ་འདི་ཆོ་མི་སྐྱོ་ཁོ་རང་ག་ཅི་ནས་རླུང་ལངས་བསྡད་ཡོད་རེད་བསམ་ཡ་ཆུ། ད་ཨ་ནི་བི་ཌིའོ་བཟོ་མཁན་དེ་ན་ཧ་ཧུ་ལ་ནི་སོ་སོ་གི་ཅིག་བཟོས་ཤོག་ནི་ཀ་མེན་ཊི་སྡུག་རིགས་སྡུག་ཅག་བྲིས་མཁན་ཚོ་བསམ་བློ་བཏང་ད་ཁྱོད་རང་སྡུག་ཅག་ཅིག་བྲིས་དུས་ཁྱོད་རང་ཡང་རླུང་ལངས་ནས་བྲིས་ཀྱི་ཡོད་ཀྱི་རེད། ད་ར་ཆོ་མེད་ཀྱི་མི་ཕར་ཕྱོགས་དེ་འདྲ་སོ་སོ་སི་ཊེ་རེ་སི་ཁེ་ཁོང་ཁྲོ་ཟ་ཧ་ཆོ་ག་འོ་འདི་འགྲོ་ཞེས་བྱ་ད་ངས་འདི་སྤུ་འདི་བི་ཌིའོ་ཡིན་ད་ང་སྤུ་གུ་ག་ཅིག་བླུག་ཡ་ལ་ཡར་ད་གང་ཞིག་སྐད་ཆ་བཤད་བཤད་ར་མང་དྲགས་ཆགས། ཨ་ནི་འོ་འདི་འགྲོ་ཞིག་ཨ་ནི་ད་ངས་སྤུ་གུ་ག་ཅིག་བི་ཌིའོ་འདི་ཨ་ནི་ཁྱེད་རང་ཚོ་ཁ་ལོར་ད་ང་དུས་ཚོད་མ་སྐྱེལ་ད་ན་ནི་བཀའ་དྲིན་ཆེ་རོ། ཨ་མ་ད་ནས་ག་ཡི་མ་རེད་སི་ཀིབ་བྱེད་བཞག་རོགས་བྱེད། ཨ་ནི་ཚང་མ་ལ་ད་འོང་ད་ད་འདི། ངས་འདི་སྐད་ཆ་བཤད་རྒྱུ་ནི་2025དེ་དེ་ལ་ད་ཐེངས་མ་དང་པོ་འགྲོ་བི་ཌིའོ་བརྙན་ཐུང་དང་པོ་འགྲོ་ཅིག་ཆགས་ཀྱི་འདུག་ར། འོ་འདི་བྱས་ན་ནི་ཚང་མ་ལོ་ད་ལོ་གསར་པ་ད་ཕྱི་དྲགས་ད་དྲག་གོ་རེད་ཡ། ལོ་གསར་པ་འགོ་ཚུགས་ཚར་ར། ད་ཡིན་ནའི་བས་ད་འདི་ད་ང་རང་ལ་འདི་བརྙན་ཐུང་འདི་དང་པོ་སོང་ཙང་ནི་ཚང་མ་ལོ་ལོ་གསར་པ་ལ་ནི་བཀྲ་ཤིས་བདེ་ལེགས། ཨ་ནི། ནད་མེད་ཚེ་རིང་ད་ནང་མི་ཚང་མ་ལ་ཁྱོད་རང་དང་ཁྱོད་རང་ནང་མི་དང་ཨ་ནི་ས་ཕྱོགས་ག་པ་ལ་ཡོད་ནས་ཚང་མ་ད་དམིགས་བསལ་གྱི་ཕ་མ་སྤུན་ཀྱག་ཐག་རིང་པོ་ཡོད་རྒྱུ་ཚང་མ་ད་ལོ་གསར་པ་ནང་ལོགས་ལ་ཨ་ནི་ནང་མི་ལྷན་འཛོམས་ནད་མེད་ཚེ་རིང་ཡོང་ཡ་གི་ཨ་ནི་ཚང་མ་ལ་བཀྲ་ཤིས་སྨོན་ལམ་ཡོད། ཨ་ནི་གཙོ་ཆེ་ཤོས་ཨ་ནི་བདེ་པོ་སྐྱིད་པོ་སེམས་པ་སྐྱིད་པོ་ར་ཨ་ནི་སོ་སོ་ནང་མི་ཕན་ཚུན་འཆམ་པོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། འོ་འདྲ་འདྲ་བོ་ཅིག་ཡིན། ད་ང་རང་བསམ་ཚུལ་ཡོད། ད་ད་རིང་འདི་ནི་འདི་ནང་ལ་ང་ངའི་ད་ཕྲུ་གུ་བརྙན་ཐུང་འདི་བླུག་ཡ་ཡིན། ཁོང་ཚོས་ཀྱིས་འདྲ་བཟོས་བཞག་ལབ་ཡ་ཡིན། ད་ར་ད་འདི་མ་མང་པོ་མནར་སྐྱོ་འདྲ་བོ་ཆགས་སོང་། ཨ་ནི་དགོངས་འགལ་མེད་པ་ཞུ། ཡིན་ནའི་ད་ངས་ཡང་འདི་ག་འདྲ་བཤད་ཡོད་མེད་ང་རང་ཞེ་དྲག་ཧ་གོ་མི། ད་ག་རེ་བཤད་པ་དེ་བཤད་བཞག་ཡོད། ཌའི་རེཀ་བླུགས་བཞག་ཡིན་པ། ད་ང་ནི་ཡིན་འདྲ་ཡང་ཨེ་ཌིཊ་བྱེད་མང་པོ་ཡོང་གི་མི་འདུག་ངའི་བི་ཌིའོ་འདྲ་བོ་ཡིན་ན་མང་ཆེ་ད་ཁྱོད་རང་ཚོ་ལྟ་མཁན་ཡ་ཧ་ད་གོ་གི་ཡོད་ཀྱི་རེད་ཡ། ཞུ་འདྲ་ཁ་ལར་ཨི་ཕེཀ་འདྲ་བོ་དང་དེ་འདྲའི་ཨེ་ཌིཊ་ག་ཅིག་མང་པོ་ཡོད་མ་རེད། ད་བི་ཌིའོ་ཡོད་རྒྱུ་དེ་མཐུད་བཞག་གོ་ལྟ་མཁན་ཡ་ག་རེ་ཡོད་པ་དེ་གཅིག་གཅིག་མཐུད་ཡ་དེ་གཅིག་པོ་ཤེས་གོ་ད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 ། ཡིན་ནའི་འདྲ་ད་ཁ་ལར་བི་ཌིའོ་བཟོས་ཚར་དུས་དངོས་གནས་བྱས་ན་ཡག་པོ་ཅིག་བཟོས་ཐུབ་ན་ཡག་པོ་འདུག་ཨ་ཡ། ད་འདི་ག་ལས་ང་རང་སྦྱོང་བརྡར་བྱས་ད་ག་འདྲས་བཟོས་འདུག་ག་རེ་བྱེད་ཐུབ་འདུག་ཅིག་ཡ། འོ་འདི་བྱས་ནས་ཨ་ནི་འོ་འདྲ་འདྲ་བོ་ཅིག་ཡིན། ད་འདི་ངའི་བེ་ཊི་རི་རྫོགས་སོང་ཡིན་ད་ལོ་གསར་མི་ཟེར། ཡ་ཡ་ཨ་ནི་ཚང་མ་ལ་བི་ཌིའོ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། བརྙན་ཐུང་ཨ་ནི་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། གལ་སྲིད་བྱེད་རྒྱུ་ཡིན་ན་ཨ་ནི། ད་ག་རང་ཡིན། ཨ་ནི་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་གཙོ་བོ་སོ་སོ་ནང་མི་ཧ་ཧུ་ཕར་ཚུར་འཆམ་པོ། ཨ་ནི་ནད་མེད་ཚེ་རིང་ཡོང་བའི་ཨ་ནི་2025་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་ག་རང་ཡིན། ཨ་ནི་ཚང་མ་ལ་ཞུ་གོ། Guys, ང་ཚོ་ཨེཊ་ལན་ཊ་འདི་ཁ་པའི་ཁྲི་སི་མ་སི་གཅིག་གི་སེང་ཐ་རི་ཕེར་ནུ་ཚང་ཚིག་སྤྲད་དེ་ཚན་པོ་རེད། དེ་ཕྱིན་ན་ཨ་མ་ང་ཚོ་ལ་ཉེ་སོ། ང་ཚོ་ཨན་ཕེག་ཀིང་ངེ་ཆི་ང་ཚོ་ཧ་གོ་ཡོད། ཁྱེད་ཚོ་གེས་བྱེད་པ། ང་ཚོ་རེ་ཁ་པའི་རེད། Slime. རྒྱབ་ལོགས་ཕེ་བི་དང་མི་འདྲ་རེད། ད་ང་ཚོ་ལག་པ་བཏུ་རེད། ཨ་འདི་ཁྱེད་ན་ དང་པོ་ཨའུ་སི་ཕེག་ཀིང་བྱེད་རེད། ཡ། ངའི་ཁ་པའི་ཅི་ཅ་ཅི་གི་ས་རེད། Hello, we're back. My sister did something. I'm sorry. And look what we got here. So many different slimes. Wait. OMG. So many slimes. Yeah. Hello guys, we got slime for a Christmas surprise. Yes. We got golden slime. Let's try it out. It's with jelly. It's like water. Yeah. Oh my god. It's like golden water. Not so stretchy, but it's okay. Yeah, it's not that stretchy, but I like the colors. The color's pretty. And yeah, we're moving on to the next slime. It's slimy sweet ice cream. Ice cream. And she's wearing red, so I like the color red. It's also small. It's match my color. I like it. Okay, this is like Play-Doh mostly, but I like the texture. It's super stretchy, but it's come to my color range. Yeah, it's like Play-Doh, as she said, and it's really stretchy. Yes, as I said also. Yeah, I like it too. Now it's my turn. Slime super mega bubble. So great. Yes. Ooh, it's like jelly. Yeah. And look at cute Ooh, it's jelly. Clear. I can see it too. I see you. Ooh, let's try it. Yeah, it's not so big. So this is a clear slime, but it's kind of rippy. Not so slimy. Yes, not too slimy, but I like the color. It's pretty. We're not gonna do this for today's video because it's too stretchy. I'm getting my hands a little bit too dirty, like too slimy and too slimy. Sticky. Yeah, it's too slimy and so sticky. And now we got the kinetic sand. Kinetic sand. Supposedly can also say kinetic sand slime because Oh, it's like sand and slime both at the same time. Yes, but kinetic sand is not that stretchy. I would say more sand. Yeah, but this one is like kinetic sand slime. I love the colors. The color's like yellow. You can twist it a little, then just put it in. Yeah, we'll put it in. And we have another one. It's, yeah, we already opened it. That's why it's a little bit orange and yellow. But we open it. It's, yeah, down is yellow and up is orange. That's why. It's supposed to be like drizzle, yellow and orange. This is also a little rippy. No. It's stretchy. A little stretchy. No, a lot. Look. What? Why is it being rippy? Because you rip like this. I did go to Here is slime mega stretchy. That's why it's stretchy. And I like the color. Me too. It's like a sunny color. And we got the slime alpha. It's blue, my favorite color. Yes, her favorite color is blue. It's like clay, but also they're together. It's not too stretchy. It's like clay. I can make a bubble, but I cannot see. So this is like the sea ocean. The color is like the sea ocean for the water, but I like it. Okay. Now it's the foamy. So it's probably not slime, but it's foamy. It's more foam, not like slime. Yes. Like, yeah, not, it's slimy and foamy. We most play with this with decoration, that's why. So I did do with this a little like clay art. Yeah, and this is my favorite. Yes, me too. It's pink and there is like pink marbles in that. So I really like it and it's very stretchy. Look. I love this one. This is my favorite one. I'm not gonna lie. This is a 10 out of 10. My favorite. Yeah, me too. Because you wait, throw your volume, your sound really high, then you hear it. You hear that? Some ASMR. Oh, I love the sound, and it's really stretchy, and as she said, I sometimes can do it with bubble, and yeah, I will buy this in Migros in Switzerland. It costs only 19 franc and 95 Rappen. Yeah, not too much. And I feel it so much cool. Yeah. And now is the last one. It's another alpha slime, but a other color. It's purple like Kuromi. So I really like this texture. It's like a little cloud. It's like the same texture as the blue Blue one? Slime alpha. So this is also slime alpha, but not blue. Yes. Not so stretchy at all. Yes, this is like a cloudo slime, but when you open it, it's not like a slime at all, so not that good. If you open it and you see, it's not so good, but if you touch it, it's really cool. Yeah. And it's like also like Play-Doh. It's compared to this because it's like the same one. Nein, nein, nicht so. It's like the same one like this, But another color. You understand? Yes. Look, Pamela, mustache. It's like the same. But this is a little not rippy, but this is more rippy. So That's But for all of this, this is a 10 out of 10. It's worth it. It's worth 10, 10, 10. Okay, now it's done and bye. Goodbye. Don't forget to subscribe. And like and comment your favorite slime. Yes. Bye. It's like this. In Migros you can buy it. I already told you. But there is a Christmas star. That's why buy it before it's sold out. And you also get this. It's really cool. We can also take this out, but we didn't. And here is the texture of everything. This is the gold one, and this is the red one we tried. This is the green one we tried, the small green one, and this is the original slime, but other color, I guess. And this is the sand, and this The is kinetic slime. I told you it's like this, but it was then mixed. And this is like same but other color, and this is our favorite. Favorite. And this is so foamy, but I don't know why it's here like slimy. And yeah,